ལྷན་རྒྱས་སྐུ་ཁམས་བཟང་། ང་པ་སངས་ཚེ་རིང་ཡིན། དེ་རིང་གི་སྒམ་ཆེན་བརྙན་ཐུང་ནང་ལ་Redmi Note 5 Pro སྐོར་ལ་ངོ་སྤྲོད་ཞུ་ཡ་ཡིན། ཨ་ནི་འདི་གི་ཨ་ནི་ཁྱད་ཆོས་དམིགས་བསལ་དེ་ཨ་ནི་འདི་གི་India's Camera Beast ལབ་ཀྱི་འདུག་ད་འདི་གི་པར་ཆས་དེ་ཡག་པོ་ཞེ་པོ་ཟེར་གྱི་འདུག་གོང་ཚད་དེ་སྒོར་མོ་14999་རེད་ཤག་འདི་ལ་ད་དམིགས་བསལ་ཁྱད་ཆོས་འདྲ་བོ་ཞིག་ག་རེ་ཞིག་འདུག་ཟེར་ན། འདི་གི་ཨ་ནི་པར་ཆས་དེ་ཚོ་12་megapixel དང་5་megapixel རེད་ཤག Dual camera འདུག་ངེད་ཀྱིས་ཨོན་ལའིན་མངགས་ཡིན། བ་ཛར་ནས་ཡང་ད་MIS གི་ཨ་ནི་ཡང་ད་authorized seller དེ་འདྲ་ཉོ་བ་ཡིན་ན་སྒོར་མོ་2000 3000 4000 དེ་འདྲ་ཐེ་བ་དེ་འདྲ་སླེབས་ནས་ཨ་ནི་གཞི་ནས་དེ་རག་གི་འདུག་དེ་དེ་ཡང་ད་ང་ལ་རག་སོང་། འདི་ན་གཟིགས་པ་ཡིན་ན། ཁ་པར་དེ་གཟིགས་པ་ཡིན་ན་འདི་འདྲ་ཞིག་འདུག Redmi Note 5 Pro by Xiaomi, India's number one smartphone brand ལབ་ཡོད་རེད། གང་ཡིན་ཟེར་ན་ད་ཡང་ད་ཁོང་ཚོས་ཀྱི་Samsung དེ་རྡིབ་ཚར་རེད། ཁོང་ཚོས་ཀྱི་འོ་འདི་རེད། ཨ་ནི་ཡང་ད་རྒྱ་གར་ནང་ལ་དཔེ་ཁོ་རང་མོ་བཱིལ་བྲིན་ཤོས་འདྲ་བོ་ཞིག་ད་ཡང་ད་Xiaomi དེ་བརྩི་གི་ཡོད་རེད། དེ་རྒྱབ་དེ་གཟིགས་པ་ཡིན་ན། Redmi Note 5 Pro སིམ་གཉིས་བླུག་ཡས་འདུག་ཨ་ནི་Dual Standby འདུག་ཨ་ནི་FT LTE WCDMA GSM ལབ་བྱས། འདི་4.99གི་ཨ་ནི་འདི་འདུག་ཆེ་ཆུང་ཆེ་རོ། ཨ་ནི་18 by 9 ratio full HD display ཆེ་རོ། ཨ་ནི་12་megapixel བྱས་5་megapixel dual camera འདུག་རྒྱབ་དེ་ལ་རོ། ཨ་ནི་Snapdragon 636རེད་ཤག་བེ་ཊི་རི་དེ་4000་mAh རེད་ཤག་ཨ་ནི་འདི་དེ་ནག་པོ་བྱས་64་GB ཨ་ནི་ཤོང་ཚད་འདུག་རེམ་དེ་4་GB བྱས། འདི་ལ་སྣ་ཁ་གཉིས་སླེབས་ཀྱི་འདུག་གཅིག་དེ་ཡང་ད་6་GB རེམ་བྱས་ནས་སླེབས་ཀྱི་འདུག་འདི་ཨ་ད་ཐོན་དེ་ཨ་ནི་རྒྱ་གར་རང་ལ་བཟོ་གི་རེད། དེ་ཚོ་འདི་གས་དེ་ད་གང་ཡིན་རྒྱ་གར་ལ་བཟོས་འདུག་གོ་འདུག་ཨ་ནི་འགྲོ་སོང་ཡིན་ནའི་རེད། ཨ་ནི་ག་རེ་ཡིན་ནའི་ཉུང་བ་ཡོང་གི་ར། འོ་འདི་གས་ཨ་ནི་གོང་ཁེ་རག་གི་རེད། ད་ང་ཚོ་ཁ་ཕྱེ་ནས་ལྟ་དགོས་ར་འདི་ན། ལས་སླ་པོ་བྱས་མི་འདུག Okay, now open. Come out, come out. ཤོག་ད་བས་ཐོན་ཤོག་ད། ད་མ་ཐོན་ཤོག་ཐོན། ཨོ། ད་འདི་ན་གཟིགས་པ་ཡིན་ན། དང་པོ་འདི་ལ། ད་འདི་མཉམ་དུ་ཀ་བར་ཞིག་རག་ཡོད་ས་རེད། ད་སི་ལི་ཀོན་ཀ་བར་ཞིག་རག་གི་འདུག་འདི་མཉམ་དུ་རག་གི་འདུག་ཡག་པོ་འདུག་འདི་སོ་སོ་ཡང་སི་ལི་ཀོན་ཀ་བར་འདི་ད་ང་ཚོ་ལོགས་ཤིག་མ་མངགས་ན་ཡང་འགྲིག་ས་རེད། འདི་མཉམ་དུ་རག་གི་འདུག་དང་པོ་འདི་ཐོན་སོང་བ། ཁ་པར་འདི་ང་ཚོ་ཟུར་ལ་བཞག་ར། དང་པོ་གཞན་པ་ག་རེ་ག་རེ་འདུག་ཅིག་ལྟ་འོ་ར་འདི་ན། འདི་ན་ཤོག་གུ་འདི་ན་ཁ་ཤས་ཤིག་འདུག་འདི་ན་ངོ་སྤྲོད་འདྲ་བོ་བྱེད་ར། ད་འདི་ཌུ་ཨལ་སིམ་རེད་ཤག་ཡིན་ནའི་སིམ་དུས་ཚོད་གཅིག་ལ་ནི་སིམ་གཅིག་གིས་མ་གཞི་4G བྱེད་ཐུབ་མི་འདུག་ཨ་ནི་སིམ་གཉིས་པ་དེ་ཨ་ནི་3G དང་2G འགྲོ་གི་འདུག་གཉིས་ཀ་4G མ་རེད་ཤག་འོ་འདྲ་བྱེད་ར། ད་འདི་འདིར་ཤག་ཧའི་བི་རིཌ་འདྲ་ཞིག་ལབ་ཀྱི་འདུག་འདི་ལ། ཧའི་བི་རིཌ་ལབ་ནི་ག་རེ་ཟེར་ན་དུས་ཚོད་གཅིག་ལ་ནི་སིམ་ཊེ་རེ་གཉིས་པ་དེ་ལ་ཨ་ནི་ཡང་མིན་ན་སིམ་བེད་སྤྱོད་བཏང་ཡ་རེད། ཡང་མིན་ན་མའི་ཀྲོ་SD ཀཱཌ་བྱེད་ར། འོ་འདྲ་ཞིག་རེད་ཤག་ཨ་ནི་དེ་ད་བྱེད་དགོས་ཡ་དང་བྱེད་མི་དགོས་ཡ་དང་དེ་འདྲས་མང་པོ་ཞིག་ཟིན་པ་ལ་བཤད་ཤག་འདི་གང་ལྟར་ཀློག་ཐུབ་ན་ཡག་པོ་རེད་ཤོག་གུ་དེ། ཨ་ནི་འདི་ནང་ལ་མང་པོ་ཞིག་འདུག་ཤོག་གུ། ཁ་འདི་མའི་ཀྲོ་USBརེད་ཤག་ད་ངས་བྱུང་ན་ད་འདི་བྱུང་ན་བསམ་སོང་། ད་Type C, USB Type C ཡོད་ར། འོ་འདི་བྱུང་ན་བསམ་སོང་། ཨ་ནི་མའི་ཀྲོ་USBརེད་ཤག་འོ་འདི་བྱས་ན་ད་ཁོ་ཞིག་རེད་འདུག་ཨ་ནི་པ་ཝར་ཨེ་ཌབ་ཊར། ཨེ་ཌབ་ཊར་སྙིང་རྗེ་མོ་ཞེ་པོ་ཞིག་འདུག Output 5་watt, 2་ampere རེད་ཤག་ཀོལ་ཀོམ་གི་2ལབ་ཡ་དེ་རེད་ཤག 2དེ་ག་རེ་ཟེར་ན་ད་འདི་ནང་ནས་ཕཱསཊ་ཅར་ཇིང་དེ་ཡོད་མ་རེད། འོ་འདྲ་ཞིག་རེད་ཤག་ཨ་ནི་ཨེ་ཌབ་ཊར་དེ་ཚོ་ཆེ་ཐག་ཆོད་ཞིག་འདུག་འདི་ཚོ་དེ་གི་ཕར་བཞག་ར། འདི་ནང་ལ་གཟིགས་པ་ཡིན་ན་སིམ་ཨེ་ཇེག་ཊར། སིམ་ཨེ་ཇེག་ཊར་ཊུལ་ཆུང་ཆུང་ཞིག་འདུག་གཞན་པ་དམིགས་བསལ་མི་འདུག་བཟོ་ལྟ་འདི་ཚོ་སྙིང་རྗེ་མོ་ཞེ་པོ་ཞིག་འདུག་བཟོ་ལྟ། འདི་གི་རྒྱབ་དེ་ཨ་ནི་འདི་རེད་ཤག་ད་ཧ་ཡང་རང་ཡིན་ས་རེད། འདི་རྒྱུ་ཆ་འདི། འདི་རྒྱབ་དེ་ཕིང་གར་པི་རིན་ཊི་སེན་སར་བྱས་རྒྱབ་དེ་རེད་བ། འདི་རྒྱབ་དེ་ལ་ཀེམ་ར་སླེབས་འདུག་ཀེམ་ར་གཉིས་སླེབས་འདུག་ཕི་ལེཤ་འདུག་འོ་འདི་འདྲ་ཞིག་རེད་ཤག་འདི་ཟུར་དེ་གཟིགས་པ་ཡིན་ན་སིམ་བླུགས་ས་སིམ་ཊེ་རེ་འདུག་འདི་བ་དེ་ལ་ནི་3.5་mmགི་ཧེཌ་ཕོན་ཇེག་བྱས་རེད་བ། ཨ་ནི་པ་ཝར་ཅར་ཇི་བྱས་བྱས། འོ་ཅེག་བྱས། འདི་མའིག་རེད་ཤག་ཨ་ནི་སི་པི་ཀར། སི་པི་ཀར་འདི་ཨ་ནི་མོ་ནོ་རེད་ཤག་སི་པི་ཀར་ཌུ་ཨལ་སི་པི་ཀར་སི་ཊི་རི་ཡོ་སི་པི་ཀར་མ་རེད་ཤག་ཨ་ནི་འདི་གང་འདི་གཟིགས་པ་ཡིན་ན་IR བྷ་ལ་སི་ཊར་འདུག IR བྷ་ལ་སི་ཊར་འདི་ག་རེ་ཟེར་ན་ཨིན་ཧྥ་རེཌ་བྷ་ལ་སི་ཊར་རེད། འདི་གི་ཨ་ནི་ག་ཅིག་ཟེར་ན་ང་ཚོ་ནང་གི་ཨ་ནི་AC་དང་ཨ་ནི་TV་དང་ཨ་ནི་ཨ་ད་སེཊ་ཊོབ་བོག་སི་དང་དེ་འདྲ་ཡོད་ར། འོ་འདི་ཚོ་ཆེད་དུ་ཡང་འདི་བྱས་ཡོད་རེད། རི་མོཊ་ཀོན་ཊོལ་ནས་བེད་སྤྱོད་བཏང་ཡ་ཡོད་རེད། འོ་འདི་དམིགས་བསལ་བྱས་ཡང་ཞའོ་མི་ནང་འདི་དམིགས་བསལ་བྱས་ཡོད་རེད། འདི་སྒང་ལ་མའིག་ཞིག་འདུག་མའིག་དེ་ནོའི་སི་ཀེན་སི་ལེ་ཤན་གྱི་མའིག་རེད། གཡས་གཡོན་གྱི་ཡང་སྐད་ཛ་ར་ཛ་རི་མ་བཟོ་ཡ་ཆེད་དུ་རེད། འོ་འདྲ་བྱས་ར། འདི་འདྲ་ཞིག་རེད་ཤག་བཟོ་ལྟ་འདི་སྙིང་དང་སྙིང་རྗེ་མོ་ཞེ་པོ་ཞིག་འདུག་ད་ང་ཚོ་ཨོན་བྱས་ཅིག་བཏང་རོགས། mi.com, powered by Android, MIUI 9 ལ་ནི་ད་ཞའོ་མི་གི་ཀ་སི་ཊ་མའི་སི་བྱེད་དགོས་རེད། ཡང་ད་ཨེན་ཌོ་རོའིཌ་བྱོས་ར་ཀ་སི་ཊ་མའི་སི་བྱེད་ནས་འོ་འདི་MIUI 9་ལ་འོ་རེད། འདི་གི་སི་ཀི་རིན་འདི་གཟིགས་པ་ན་18 by 9 རེ་ཤོ་རེད་ཤག་ཨ་ནི་ཟུར་འདི་ཚོ་བེ་ཟེལ་ད་དཔེ་ཆུང་ཆུང་ཞེ་པོ་ཞིག་འདུག་ཨ་ནི་ཞེ་པོ་དཔེ་ཁོ་ར་ཟུར་གྱི་ཨ་ནི་དེ་བྱོས་ར། བེ་ཟེལ་ལེ་སི་ད་ལེགས་མ་རེད། དེ་ལ་ཡིན་ནའི་ད་འདི་ཟུར་འདི་ཚོ་དཔེ་གཙང་མ་ཡག་པོ་འདུག་འདི་ང་ཚོ་སའིན་ཨིན་འདི་ཚོ་ཤུལ་བྱས་བྱས་ར། Okay, fingerprint on the screen lock, password. We got it. ཨ་ནི་ཕིང་གར་པི་རིན་ཊི་འདི་ཨ་ནི་བྱས་རེད། དེ་ཐུག་ལ་ར། ཐུག་ར། འདི་འདི་སེ་འདི་སེ། ཨོ་ཁེ། འདི་གི་མདུན་འདི་ལ་གཟིགས་པ་ཡིན་ན་པར་ཆས་20་མེ་ག་པིག་སེལ་གྱི་པར་ཆས་བྱས་ར། ཨ་ནི་དེ་ལ་ཨ་ནི་གཟིགས་པ་ཡིན་ན་སི་པི་ཀར་བྱས། འདི་ལ་འདི་སེན་སར་ཞིག་འདུག་འདི་བ་དེ་ལ་ག་རེ་དམིགས་བསལ་ཞིག་མི་འདུག་ཚང་མ་སི་ཀི་རིན་སྒང་ལ་རེད་ཤག་འདི་འདྲ་ཞིག་རེད་ཤག་སི་ཀི་རིན་འདི་བྱས་ར། འདི་གི་ཨ་འདི་ཨེན་ཌོ་རོའིཌ་ཝར་ཞན་ག་རེ་ཡིན་མིན་ཅིག་བལྟ་ར། Android version 7.1.1་རེད་ཤག་རེམ་4་GB་རེམ་བྱས། 52་GB་གི་ཨ་ནི་ཨ་འདི་ཤོང་ཚད་དེ་འདུག་ཨ་ནི་འདི་ས་ཆ་གཞན་པ་64་GB་ལས་ཨ་ནི་52.4་GB་ལས་དེ་ཡོད་པ་སྟོན་དེ་ག་རེ་ཟེར་ན་ད་འདི་ང་ཚོ་བེད་སྤྱོད་བཏང་ཡས་ཀྱི་ཨ་ནི་སི་པེ་སི་དེ་རེད། དེ་ན་ཡོད་ཤོང་ཚད་བྱོས་རོགས་འོ་འདི་རེད། གཞན་པ་ཚང་མ་ཁོང་ཚོ་ཡང་ད་ཨོ་པ་རེ་ཊིང་ཁོ་རང་གི་ཨ་འདི་ཡོད་རོགས་འོ་འདི་བེད་སྤྱོད་བཏང་དགོས་རེད། མཉེན་ཆས་འདི་གི། འོ་འདྲ་ཞིག་རེད་ཤག་ཨ་ནི་Android་7.1.1་རེད་ཤག་དེ་ལ་ཨ་ནི་Android་8་100%་སླེབས་ཀྱི་རེད་མགྱོགས་པོ། ཨ་ནི་གཞན་པ་འདི་ནང་ལ་ཨ་ནི་འདི་བ་མཉེན་ཆས་ད་དང་པོ་ནས་མང་པོ་ཞེ་པོ་ཞིག་འདུག་ཀམ་པ་སི་ལབ་ཡ་དེ་འདྲ་འདུག་ཀམ་པ་སི་བེད་སྤྱོད་བཏང་ཡ་འདུག་དེ་GPS་སོ་སོ་གི་GPS་དང་དེ་ཚོ་བརྒྱུད་ནས་བྱེད་དགོས་རེད་དེ། འོ་འདྲ་བྱས་རོ། ཨ་ནི་སི་ཀི་རིན་རི་ཀོར་ཌིང་ལས་དང་སི་ཀི་རིན་རི་ཀོར་ཌིང་ཡག་པོ་འདུག་ཨ། ཡང་སོ་སོ་གི་སི་ཀི་རིན་རི་ཀོར་ཌིང་བྱེད་དགོས་ཡིན་ན་སི་ཀི་རིན་རི་ཀོར་ཌིང་བྱས་འདུག་ད་དེ་ཡང་ད་ཨའི་ཕོན་8་དང་དེ་ཚོ་ལ་སི་ཀི་རིན་རི་ཀོར་ཌིང་ལ་འགྲིག་འདུག་ད་ལྟ་འདི་ནང་ལ་དེ་འདྲ་བཟོས་དཔེ་ཡག་པོ་འདུག་ཨ་ནི་FM་རེ་ཌི་ཡོ་བེད་འདུག་འདི་ལ་FM་རེ་ཌི་ཡོ་བྱས་རོ། ཀལ་ཀུ་ལེ་ཊར་དང་རི་ཀོར་ཌར་ཨོ་ཌི་ཡོ་རི་ཀོར་ཌིང་བྱས་ནས་སྐད་རི་ཀོར་ཌི་བྱེད་དགོས་ཡིན་ན། འདི་གུ་གལ་གྱི་མཉེན་ཆས་མང་པོ་ཞིག་དང་པོ་ནས་བླུགས་ཤག་འོ་འདྲ་ཞིག་རེད་ཤག་ཨ་ནི་འདི་གི་པར་ཆས་འདྲ་ཅིག་གཟིགས་པ་ཡིན་ན། པར་ཆས་འདི་ཡག་ཐག་ཆོད་འདུག་ཨ་ནི་འདི་གི་ཅིག་ཀོན་ཊ་ར་སི་ཊི་དང་ཚོ་དཔེ་ཡག་པོ་འདུག་འདི་མདུན་གྱི་པར་ཆས་དེ་རེད། ཨ་ནི་གཙང་ཐག་ཆོད་འདུག་གཙང་མ་ཞིག་འདུག་ཤོརཊ་བི་ཌི་ཡོ་བི་ཌི་ཡོ་ལབ་ཡ་དང་། ཨ་ནི་ཕོ་ཊོ་ལབ་ཡ་དང་། པོ་ཊི་རེཊ་དང་། པོ་ཊི་རེཊ་མོཌ་དུ་བི་འདུག་སི་ཀུ་ཝེར། པེ་ནོ་ར་མ། མེ་ནུ་ཨལ་བི་རྒྱག་ཡ་འདུག་མེ་ནུ་ཨལ་རྒྱག་ན་ག་རེ་ཡོད་ཟེར་ན་སོ་སོ་གི་ཝའིཊ་བེ་ལེན་སི་དང་དེ་ཚང་མ་ཅེན་ཇི་བྱས་ཡོད་རེད། སོ་སོ་ག་འདྲ་དགོས་པ་བྱོས་ར། དེ་བཞིན་དེ་འདྲ་བྱ་བ་ཡིན་ན་ཨ་ནི་ISO་སོ་སོ་ཆེན་པོ་ག་ཚོད་སྒྲིག་དགོས་ན་འགྲིག་ཨ་ནི་པར་གྱི་དེ་པར་དེ་ཨ་ནི་ངས་ཀྱང་འདི་མདུན་ནས་རྒྱག་ཡིན། མདུན་ཀེམ་ར་དེ་རེད། མདུན་པར་ཆས་དེ་དགའ་རོ་གཙང་མ་འདུག་དེ་གཟིགས་པ་ཡིན་ན། ཨ་ནི་འདི་གི་ཨ་འདྲ་ཀེམ་ར་རྒྱབ་ཀྱི་ཀེམ་ར་དེ་གཟིགས་པ་ཡིན་ན་ཀེམ་ར་གཉིས་ཡོད་རེད། ཀེམ་ར་གཉིས་དེ་ག་རེ་ཟེར་ན་པར་ཆས་ཨ་ནི་ཛུམ་ལེན་འདུག་ཡིན་ནའི་རེད། ཨ་ནི་མར་ཕར་ནང་ལོགས་འཛུལ་བ་ཡིན་ནའི་འདི་པར་ཆས་དེ་ཨ་ནི་གཙང་མ་ཡག་པོ་གདོང་དེ་ཐལ་ཆེད་དུ་རེད། ཨ་འདི་ཨ་འདྲ་འདི་འདྲ་ཅིག་གཟིགས་པ་ཡིན་ན་ཨ་ནི་གི་ཨ་འདྲ་ཛུམ་རྒྱབ་ནས་ཛུམ་ལེན་ནས་ཨ་ནི་ཕར་འཐེན་ནས་ཨ་ནི་རྒྱབ་ཡིན་པར་འདི་ཨ་ནི་འོ་འདི་གཙང་ཐག་ཆོད་འདུག་ཨ་ནི་ཨ་འདོད་འདི་ལ་ཡང་འདི་ཆེར་བཏང་བ་ཡིན་ན་ཆེར་བཏང་ཡ་འདུག་ཨ་ནི་པར་འདི་ཚོ་རེག་གི་མི་འདུག་ཡག་པོ་ཞེ་པོ་ཞིག་འདུག་ཨ་ནི་འདི་དེ་གཟིགས་པ་ཡིན་ན་ཨ་ནི་འདི་དེ་འདྲ་ཛུམ་མ་བྱས་ནས་ཨ་ནི་པར་རྒྱག་རྒྱུ་རེད། འདི་དེ་ཡང་ད་ང་ཚོ་ ནང་གི་ནང་ལོགས་ཀྱི་གློག་གི་པར་རྒྱག་རྒྱུ་ཡིན། ཨ་ནི་གློག་དམིགས་བསལ་ཞེ་པོ་ཅིག་དེ་འདྲའི་ཐལ་བ་དེ་འདྲའི་རྒྱབ་དེ་འདྲ་བྱས་ཡོད་མ་རེད། འོ་བྱས་ནས་པར་གྱི་ཀོ་ལི་ཊི་ཡོད་རོ་རྒྱུ་ཆ་དེ་ཡག་ཐག་ཆོད་འདུག་ཨ་ནི་འདི་གི་ཀ་བར་དེ་གཟིགས་པ་ཡིན་ན་འདི་འདྲ་ཞིག་རེད་ཤག་འདི་ལ་བརྒྱབ་པ་ཡིན་ན། ཀ་བར་ཡག་ཐག་ཆོད་ཞིག་འདུག་ད་འདི་ནང་ལོགས་ལ་ད་ང་ཚོ་སེ་ཊིང་ལ་འགྲོ་ནས་ནི་ད་འདི་ཕེ་སི་ཨན་ལོག་བྱས་བྱས་ར་འོ་འདི་གཅིག་བཟོ་དགོས། ལོག་སི་ཀི་རིན་ལ་ཕེབས། ལོག་སི་ཀི་རིན་ལ་པཱ་སི་ཝར་ཌི་ཨ་ནི་ད་འདི་བ་ལ་add face data ལབ་ཞིག་དང་འོ་འདི་ཕེ་སི་ཌེ་ཊ་བླུགས་ལ་ད་འདི་ནང་ལ་སོ་སོ་གི་པཱ་སི་ཝར་ཌི་འདི་རྒྱབ་ར། འདི་བྱས། ད་འདི་ནང་ལ་ད་སོ་སོ་གདོང་པ་འདི་འདྲ་སྟོན། འདི་བྱས། Added successfully ལ་ད་འདི་ན་འདི་བླུགས་ཚར་བ་ཞིག་ལ་ནི་ཌན་བྱས། ཨོ་ཁེ། ད་འདི་གསལ་བ་པ། ཨ་ནི་ད་འདི་གི་ཨན་ལོག་སི་པིཌ་དེ་ག་ཚོད་མགྱོགས་པོ་འདུག་ཡིན་ནའི་ད་གཞན་པ་ད་ཀམ་པེར་བྱས་པ་ཡིན་ན་ཨའི་ཕོན་10དང་ཨ་ནི་ད་ཝན་པ་ལས་5Tདང་དེ་འདྲས་ཀམ་པེར་བྱས་པ་ཡིན་ན་དེ་འདྲ་བྱས་པ་ཡིན་ན་ཨ་ནི་དེ་དེར་འདུག་ཡིན་ནའི་གོང་གི་པོ་ལ་ཧང་སང་ཡག་པོ་བསམ་གི་འདུག་འདི་གི་དེ་འདྲས་འདུག་ཁྱད་ཆོས་ར་བ་ལ་ར། ད་ནི་ཕེ་སི་ཨན་ལོག་བྱས་ར་འོ་འདི་ཨ་ནི་གོ་གོ་ཤི་ཡོང་བཏང་དགོས་ར། འདི་ནི་ང་རང་པར་བྱེད་རོགས། ཨ་ནི་ང་ད་འདི་རེ་ཌི་མི་ནོཊ་5་པོ་རོ་འདི་དེ་ཡིན། འདི་ཨན་ལོག་བྱེད་ཐུབ་མི་འདུག་འདི་གི་ཨ་ནི་སེ་ཀུ་རི་ཊི་དེ་ཨ་ནི་བརྟན་པོ་ཡོད་འདྲ་བོ་འདུག་གང་ཡིན་ཟེར་ན་འདི་ད་པར་རྒྱག་ནས་ངས་ད་ང་རང་གི་ཁ་པར་གཞན་པ་འདི་ནང་ལ་ཨ་ནི་པར་རྒྱག་ནས་བཏོན་པ་དེ་ཨ་ནི་ཁོ་རང་གི་ངོ་ཤེས་བྱེད་ཐུབ་མི་འདུག་གང་ཡིན་ཟེར་ན་ངོ་ཤེས་མ་བྱས་པ་ཡིན་ན་ཁོ་ཁ་ཕྱེ་ཐུབ་མ་རེད་བ། འོ་བྱས་ན་ཁོ་རང་དེ་དགའ་རོགས་བརྟན་པོ་ཡོད་རྟགས་སྟོན་གྱི་འདུག་འོ་འདྲ་ཞིག་རེད་ཤག་འདི་ནང་ལ་ཨ་ནི་ཚོན་ཁྲ་སྣ་ཁ་བཞི་སླེབས་ཀྱི་འདུག་འདི་ལ་ཚོན་ཁྲ་དེ་ཨ་ནི་ནག་པོ་བྱས་ར། ཨ་ནི་སྔོན་པོ་བྱས། ཨ་ནི་གསེར་གྱི་མདོག་བྱས། ཨ་ནི་རོ་སི་གོལ་ལབ་ནས་སླེབས་ཀྱི་འདུག་འདི་ཚོ་ཡིན་ཟེར་བ་ན་རེ་ཌི་མི་ནོཊ་4དང་རེ་ཌི་མི་ནོཊ་4དང་ནོཊ་5་པོ་རོ་རེད། འདི་ནོཊ་5་པོ་རོ་རེད། འདི་པ་ཆེ་འགྲོ། འདི་ལོས་ཀྱི་ཆེ་འདུག་ཨ་ནི་ཊེབ་ལེཊ་དེ་འདི་འདྲ་བ་འདུག་ནོཊ་5་པོ་རོ་འདི་འདྲ་བ་འདུག་འདི་གི་ད་ཤེལ་ཅིག་ར་ཀེམ་ར་གི་ཤེལ་དེ་འདིར་ཐོན་རྒྱུ་རེད་ཤག་སྔོན་མ་དེ་ལ་ནི་ནོཊ་4དེ་ལ་འདི་ལེབ་ལེབ་ཤག་འདི་ག་ཕིང་གར་པི་རིན་ཊི་སེན་སར་དེ་ནི་གཉིས་ཀ་ལ་རྒྱབ་ལ་འདུག་འདི་ལས་ཆུང་བ་འདུག་སྔོན་མ་དེ་ནོཊ་4ལ་ནི་ཆེ་འདུག་འོ་འདྲ་ཞིག་རེད་ཤག་རྒྱབ་ནས་ཡི་གེ་མང་པོ་ཞེ་པོ་ཞིག་བྲིས་འདུག་ཨ་ནི་སི་ཀི་རིན་གྱི་རེ་ཤོ་ཟེར་བ་ཡིན་ན། ཁྱད་པར་དེ་ག་ཙམ་འདུག་ཨ་ནི་འདི་གོང་ཚད་དེ་14599ལ་ནི་ད་15000འགྲོ་གི་རེད་དོ། 15000ལ་ཨ་ནི་དངོས་གནས་ཁ་པར་སྙིང་རྗེ་མོ་ཞེ་པོ་ཞིག་འདུག་ཡིད་དུ་འཕྲོག་ཡིད་འཕྲོག་མཁན་འདྲ་ཞིག་འདུག་འདི་གི་སི་ཀི་རིན་གྱི་འདི་གི་མདུན་གྱི་ཤེལ་ཅིག་ཡོད་རེད་བ། མདུན་གྱི་ཤེལ་དེ་ཨ་ནི་ཅིག་ཆེ་ཆུང་འདི་ཚོ་ཡིན་ནའི་རེད། དཔེ་ཡག་པོ་འདུག་ཧང་སང་ཡག་པོ་འདུག་དེ་འདྲ་ཞིག་ཨ་ནི་དེ་རིང་གི་ཨ་ནི་རེ་ཌི་མི་ནོཊ་5་པོ་རོ་སྐོར་ལ་ངོ་སྤྲོད་དེ་འདྲ་ཞིག་ཡིན། ཨ་ནི་བརྙན་ཐུང་འདི་མཉེས་པོ་བྱུང་ན་ཡིན་གཅིག་མིན་གཅིག་ལའིཀ་དང་ཨ་ནི་ཤེར་བྱེད་རོགས་བྱེད། ཡུ་ཊུབ་ཆེ་ནལ་འདི་ལ་ཨ་ནི་ཐེངས་དང་པོ་གཟིགས་མཁན་ཡིན་ན་ཡིན་གཅིག་མིན་གཅིག་སྐུ་མཁྱེན་སབ་སི་ཀ་རའིབ་གནང་རོགས་གནང་། ཨ་ནི་སབ་སི་ཀ་རའིབ་བྱས་མེད་ན་སབ་སི་ཀ་རའིབ་གནང་རོགས་གནང་། ལགས་སོ། ཨ་ནི་འདི་ཙམ་ཡིན། བོད་རྒྱལ་ལོ།